Good day, everyone. My name is Yeshi Dolma Denzongpa. I'm from Sikkim. I joined this institute, Vairocana Institute, on 2008. Before that, when I'm not joining this institution, I'm very, you know, I don't know meaning of, value of this life. After joining this institution, I know it. ང་བཻ་རོ་ཙ་ན་ལ་2009་ནས་ད་ལྟ་བར་དུ་ད་almost continuous འདྲ་བོ་རེད་ལ། I think that is, Vairocana is the best gift from His Holiness. ཡང་ད་ང་ཚོ་TYC་གི་འགོ་བཙུགས་པ་རེད། རྒྱ་གར་བྱང་ཤར་སུ་ཆགས་པའི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནི། ཕྱི་ལོ་1999་ལོར་ཁུལ་དེའི་གནས་བཞུགས་རྒན་བྱམས་པ་ཆོས་འཕེལ་ལགས་ཀྱིས་འགན་གཙོ་གྲས་བཞེས་པའི་ཐོག་ས་གནས་གཞོན་ནུ་ལྷན་ཚོགས་དང་དང་བླངས་སེམས་ཤུགས་ཅན་ཁག་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་སླད་ས་གནས་ཡུལ་མིར་ནང་ཆོས་ངོ་སྤྲོད་དང་། བོད་ཀྱི་སྐད་ཡིག་འབྲི་ཀློག་སོགས་བསླབ་ཁྲིད་ཆེད་ཆེད་འཛུགས་གནང་བ་ཞིག་རེད། ཐོག་མའི་གནས་སྐབས་སུ་སློབ་གཉེར་ཁང་དེའི་ནང་བོད་མི་གཙོས་པའི་ཡུལ་པའི་མང་ཚོགས་སློབ་ཕྲུག་1000་ལྷག་ཕེབས་པ་བྱུང་ཡོད་པ་དང་། ད་ཆ་སློབ་གཉེར་ཁང་དེ་ཆེད་འཛུགས་གནང་ནས་ལོ་ངོ་20་འགྲོ་བ་དང་བསྟུན། ཉེ་ལམ་ཟླ་བ་10་པའི་ཚེས་29་ཉིན་དགེ་ལས་སློབ་ཕྲུག་གྲངས་185་ཙམ་ཞིག་བཞུགས་སྒར་དུ་གོང་ས་མཆོག་གི་མཇལ་ཁ་ཞུ་བར་ཕེབས་ཡོད་པ་རེད། གོ་སྐབས་དེ་དང་བསྟུན་རླུང་འཕྲིན་ཁང་ནས་རྒན་བྱམས་པ་ལགས་སུ་སློབ་གཉེར་ཁང་དེའི་སྐོར་བཅར་འདྲི་ཞུས་པས། ད་དེ་ལོ་རྒྱུས་རིང་པོ་ཞེ་དྲག་རེད། ཡིན་ན་ཡང་མདོར་བསྡུས་ཤིག་ཕར་ཞུ་གི་ཡིན། ཐོག་མ་དེ་ང་ཚོས་འདི་དབུ་བཙུགས་ཡ་དེ་ལོ་དེ་1999་ལོ་ལ་ང་ཚོ་དམིགས་བསལ་གྱི་ཚོགས་འདུ་ཅིག་ཨ་ནི་རྡ་རམ་ས་ལ་ལ་དོལ་རྒྱལ་སྐོར་ལ་དམིགས་བསལ་ཚོགས་འདུ་ཅིག་ཚོགས་གནང་སོང་། དེའི་སྐབས་ལ་ཨ་ནི་ས་གནས་ཀྱི་འགོ་འཛིན་གྱིས་མི་མང་གི་ཚབ་བྱས་ནས་ཨ་ནི་ང་མར་རྡ་རམ་ས་ལ་ལ་ཚོགས་འདུ་འགྲོ་རོགས་བྱེད་ཟེར་ནས་ཞུས་སོང་། ཨ་ནི་དེ་ཚོགས་འདུ་བཅར་བ་ཡིན། ཚོགས་འདུ་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་དམིགས་བསལ་གྱི་ཨ་ནི་གཟིམ་ཆུང་མཇལ་ཁ་ཅིག་ང་ཚོ་ཚང་མ་ལ་ཕྱོགས་མཐའ་ཁག་ནས་ཕེབས་མཁན་རྣམ་པ་ཚོ་ལ་མཇལ་ཁ་གནང་སོང་། རྒྱལ་བ་རིན་པོ་ཆེ་དེའི་སྐབས་ལ་ཨ་ནི་དམིགས་བསལ་གྱི་བཀའ་སློབ་འདི་ཕེབས་པ་རེད། ཁྱེད་རང་ཚོ་གི་དངོས་གནས་དྲང་གནས་ད་རིང་གི་ཚོགས་འདུ་འདིའི་ནང་ལོགས་ལ་ཚོར་བ་ག་འདྲ་བྱུང་སོང་ཟེར་ཡག་འདྲ་པོ་གཅིག་དང་། དེ་ནས་མ་འོངས་པའི་ཨ་ནི་ང་རང་ཚོའི་བྱས་རྗེས་སྐོར་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་ཕེབས་སོང་ཟེར་ལབ་པ་ཡིན་ན། ད་རིང་འདིར་གཞོན་ནུ་ལྷན་ཚོགས་མང་པོ་ཞེ་པོ་ཅིག་འཛོམས་བཞག་དེ་ནས་ཁྱོད་རང་ཚོ་ཕྱོགས་མཐའ་ཁག་ལ་ཕར་ལོག་འགྲོ་དུས་ག་ལ་གཙོ་ཆེ་ཤོས་འགན་བཞེས་ཡག་དེ་སོ་སོའི་བོད་ཀྱི་རིག་གཞུང་དང་། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་། དེ་མ་ཡིན་པའི་རིག་གཞུང་དེ་ཚོ་མི་ཉམས་གོང་འཕེལ་བྱེད་ཡག་དེ་གལ་ཆེན་པོ་རེད་ད། དེ་མ་ཡིན་པ་གཅིག་པོ་སྐད་འབོད་རྒྱབ་ཡག་དང་། སྐད་རྒྱབ་འགྲོ་ཡག་དང་། ཕྱོགས་མཐའ་འཁྱེར་ནས་འགྲོ་ཡག་དང་། ཡི་གེ་བྲིས་ནས་འཁྱེར་འགྲོ་ཡག་དེ་ཙམ་གྱིས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་འགན་དེ་ཙམ་གྱིས་མ་རེད། ཁྱེད་རང་ཚོ་འགན་གཙོ་བོ་དེ་ག་རེ་རེད་ཟེར་ན། ཁྱེད་རང་ཚོ་གི་འགན་འཁྱེར་ནས་ལུང་པ་ས་གནས་ག་པར་བསྡད་ཡོད་པ་ཡིན་ན་བོད་མི་ཚོ་དང་དེ་མ་ཡིན་པའི་ག་རེ་ཟེར་དགོས་རེད། ཡུལ་མི་ཚོ་ལ་ཨ་ནི་སོ་སོའི་གི་ཤེས་ཡོན་དེ་ལམ་སྟོན་བྱེད་ཡག་དང་། ཨ་ནི་ཡི་གེ་ལམ་སྟོན་བྱེད་ཡག་དང་། སྐད་དེ་ཚོ་ལམ་སྟོན་བྱེད་ཡག་དང་། ཤེས་འདོད་ཡོད་མཁན་རྣམས་ལ་ཁྱེད་རང་ཚོ་གིས་ཨ་ནི་དཔེ་དང་བླངས་བྱས་ནས་ཕར་ཁོ་རང་ཚོ་ལ་ཕར་ང་རང་ཚོ་བོད་པའི་གི་ཤེས་པ་དེ་ཨ་ནི་ཡུལ་མི་ཚོ་ལ་ཕར་གསོལ་རས་གནང་ཐུབ་པ་ཡིན་ན་དེ་ཡག་པོ་ཞེ་པོ་ཅིག་རེད། དེ་བོད་རང་བཙན་ལ་འཐབ་རྩོད་དེ་རེད། གཙོ་བོ་འདྲ་པོ་དེ་བོད་རང་བཙན་ག་དུས་རྒྱུན་རིང་པོ་ཅིག་ནས་ཐོབ་སྲིད་མདོག་ཁ་པོ་རེད། ཡིན་ན་ཡང་དེའི་སྔོན་ལ་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དང་ཆོས་དེ་བརླག་ཚར་བ་ཡིན་ན་ཨ་ནི་ལུང་པ་ཐོབ་ན་ཡང་ཞེ་དྲག་ཕན་ཐོགས་ཡ་སུ་ཡོད་མ་རེད་ཟེར་ནས་བཀའ་སློབ་ཞེ་པོ་ཅིག་ནན་པོ་ཅིག་ཕེབས་པ་ཡིན་ཙང་། བཀའ་སློབ་དེ་ཕེབས་པའི་དགོང་དག་དེ་ལ་ཨ་ནི་ང་ཚོ་ཚང་མས་ཀྱི་དམ་བཅའ་ཞུས་ནས་སོ་སོ་སོའི་ལུང་པ་ལ་ཡར་ལོག་འགྲོ་དུས་ག་ལ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་སྙིང་ལ་བཅངས་ནས་ང་ཚོ་ཕྱག་ལས་དེ་འགོ་བཙུགས་ཀྱི་ཡིན་ཟེར་ཞུས་པ་ཡིན། ཞུས་ནས་ཨ་ནི་ང་ཚོ་ཡར་སྒང་ཏོག་ལ་ཡར་ཡོང་ནས་ཛ་དྲག་གི་དམིགས་བསལ་གྱི་ཚོགས་འདུ་ཅིག་ཚོགས། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེའི་ཐོག་ལ་ཨ་ནི་ང་ཚོ་གྲོས་བསྡུར་བྱས་པ་ཡིན། གྲོས་བསྡུར་བྱས་ནས་ད་ལམ་སང་ལག་ལེན་བསྟར་ཡག་གི་ཐོག་ལ་ང་ཚོ་གྲོས་བསྡུར་བྱས། ཨ་ནི་ཟླ་བ་གཅིག་ནང་ལོགས་ལ་ཕལ་ཆེར་ང་ཚོ་གིས་གྲོས་བསྡུར་བྱས་ནས་ཐག་ཆོད། དེའི་ནང་ལོགས་ལ་གཙོ་བོ་འདྲ་པོ་དེ་དགེ་རྒན་གྱིས་ཨ་ནི་འགན་ལེན་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ཨ་ནི་ཕྱོགས་མཐའ་ཁག་སློབ་གྲྭ་ཚོ་ལ་ཨ་ནི་དཔེ་ང་རང་ཚོ་བོད་པ་ཚོ་སུ་སུ་བལྟས་ཚེ་ཀྱི་དགེ་རྒན་ཡག་པོ་ཡོད་པ་དེ་ཚོ་ཚང་མ་ལོ་ཚུར་གདན་འདྲེན་ཞུས། ཨ་ནི་དེའི་ནང་ལོགས་ལ་ཨ་ནི་གདན་འདྲེན་ཞུས་པ་ཙམ་མ་ཡིན་པ་དེ་ཚོ་ཚང་མ་དང་བླངས་ཐོག་ནས་ཨ་ནི་དེ་རིང་ཞབས་ཕྱི་ཞུ་དགོས་པ་དང་། ཨ་ནི་དེ་ཡང་ཉི་མ་གཅིག་མ་ཡིན་པ་ལོ་ནས་ལོ་བསྟུད་ནས་ཨ་ནི་ང་ཚོ་བྱེད་དགོས་འདུག་ཟེར་ཞུས་ཡོང་དུས་ག་ལ། དངོས་གནས་དྲང་གནས་དང་བླངས་གནང་མཁན་དགེ་རྒན་རྣམ་པ་10་ཙམ་ཞིག་ཕེབས་སོང་། དགའ་ཚོར་ཞེ་པོ་ཅིག་བྱས་སོང་། ད་ང་ཚོས་དེ་འདྲ་ཅིག་བསམ་བསྡད་ཀྱི་ཡོད་དེ་ཨ་ནི་བཙུགས་ཐུབ་ཀྱི་མི་འདུག་ད་རིང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་ཕེབས་པ་ཡིན་ཙང་ད་ང་ཚོ་ཚང་མས་ཧུར་ཐག་ཧུར་ཐག་བྱས་ནས་ཨ་ནི་འགན་གཙོ་བོ་དེ་རྒན་བྱམས་པ་ལགས་ཁྱེད་རང་བཞེས་རོགས་གནང་། ཁྱེད་རང་གིས་དབུ་བཙུགས་རོགས་གནང་། ང་ཚོ་དང་བླངས་ཀྱི་ཞབས་ཕྱི་ཞུ་གི་ཡིན། ཨ་ནི་མི་མང་བསྡུ་རུབ་བྱེད་དགོས་བྱས་ནས་ང་ཚོ་དབུ་བཙུགས་བཞག་ན་འགྲིག་གི་རེད་ཟེར་ནས་ཐག་གཅོད་དེ་འདྲས་གནང་སོང་། དེ་གནང་ཡོང་དུས་ག་ལ་ཨ་ནི་ང་ཚོ་གི་དེའི་སྐབས་ལ་དངོས་གནས་ད་དགེ་རྒན་རག་པ་རེད་དེ་ཡང་ཁང་པ་རག་གི་ཡོད་མ་རེད། ཁང་པ་མ་རག་པ་ཡིན་ཙང་ཁང་པའི་ཐོག་ལ་ཡང་ཕར་རྩད་གཅོད་བྱས་ཡོང་དུས་ག་ལ་རྒྱ་བོད་ཀྱི་དངོས་གནས་དྲང་གནས་སི་ཊར་ཧོལ་རྙིང་པ་ཅིག་ཡོད་རེད། ང་ཚོ་ནམ་རྒྱུན་གློག་བརྙན་ཁང་ཅིག་ཡོད་རེད། དེ་གློག་བརྙན་ཁང་གི་འོག་ཐོག་དེ་སྟོང་པ་རེད། དེ་ཡིན་ཙང་དེ་སྟོང་པ་དེ་ང་ཚོ་ཡར་རྒྱ་བོད་ཀྱི་ཕོ་བྲང་གི་ཕྱག་ལས་གནང་མཁན་ཚོ་ལ་ང་ཚོ་ཡར་ཞུས་ནས་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ས་ཅིག་སྤྲད་རོགས་གནང་ཟེར་ཞུས་ཡོང་དུས་ག་ལ་དངོས་གནས་དྲང་གནས་ཁོ་ཚོ་དགའ་ཚོར་བྱས་ནས་ཚོང་དང་དེ་འདྲ་ཡིན་པ་ཡིན་ན་ང་ཚོ་ཕུལ་གི་མེད། ད་ནང་ཆོས་ཐོག་ལ་སྐུ་ལས་བསྐྱོན་པ་ཡིན་ན་ང་ཚོ་དམིགས་བསལ་གྱི་ཐོག་ནས་ཁྱེད་རང་ཚོ་ཕུལ་གི་ཡིན་ཟེར་ནས་དེ་འདྲའི་གི་དང་བླངས་ཐོག་ནས་དེ་ཡང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེའི་བཀའ་ཞིག་རེད་ཤག་ཁྱོད་ཚོས་དེ་སྒྲུབ་ཀྱི་འདུག་ཟེར་ནས་ང་ཚོ་ལ་ཁང་པ་ཡང་དངོས་གནས་དྲང་གནས་བླ་མེད་ཀྱི་ཐོག་ནས་ཕུལ་གནང་སོང་། ལགས་སེ། རྒན་བྱམས་པ་ལགས་འདི་ཞུ་གི་ཡིན། ད་རྒན་ལགས་ཀྱིས་གོང་ལ་གསུངས་སོང་། ད་སློབ་གཉེར་ཁང་འདི་ཐོག་མ་ཆེད་འཛུགས་གནང་བའི་སྐབས་སུ་ལ་ཡ་ཅིག་གི་ད་མི་མང་པོ་ཞེ་པོ་ཅིག་གི་མིང་ཐོ་སླེབས་བྱས་1000་བརྒལ་བ་དེ་འདྲ་སླེབས་རེད་ཟེར་རོ། དེའི་ནང་ལོགས་ནས་ཡང་བོད་མི་དང་ཡུལ་པའི་གི་མི་འབོར་དེ་བརྒྱ་ཆ་ག་ཚོད་ཙམ་ཆགས་ཡོད། དེའི་སྐབས་མཚམས་ལ་བོད་མི་བརྒྱ་ཆ་མང་ང་རེད། ལགས་སོ། བོད་མི་དེ་ཤུགས་ཆེན་པོ་ཕེབས་སོང་། དངོས་གནས་དྲང་གནས་དགའ་ཚོར་ཞེ་པོ་བྱུང་སོང་། ཡིན་ན་ཡང་ད་རྒྱུན་མཐུད་ནས་སློབ་གྲྭ་ལ་འགྲོ་བ་ནང་བཞིན་བྱས་ནས་དེབ་འཁྱེར་ཡོང་སྨྱུ་གུ་འཁྱེར་ཡོང་བྱས་ནས་བསླབ་དགོས་དུས་ག་ལ་ཨ་ནི་དགུང་ལོ་བགྲེས་པོ་བགྲེས་པོ་དེ་ཚོ་ལ་འོས་པ་ཅིག་མི་འདུག་དེ་ཚོ་ཁོ་རང་ཚོ་ལ་རང་བཞིན་གྱི་དཀའ་ངལ་འདྲ་བོ་འཕྲད་པ་ཡིན་དུས་འདི་ག་ལ་ཟླ་བ་གཅིག་ཙམ་ཕེབས་གཉིས་ཙམ་ཕེབས་ད་ང་ཚོ་ཡོང་བ་མི་འདུག་ཟེར་ནས་ཁོ་ཚོ་ཕར་ཕྱིར་འཐེན་བྱས་བཞག་པ་དེ་འདྲ་རེད། ལགས་སེ་ལགས་སེ། ཨ་ནི་ཁ་ཤས་ཀྱིས་ད་ག་རེ་ཟེར་དགོས་རེད། ནང་ཆོས་སྐོར་ལ་ངོ་སྤྲོད་བྱས་ཡོང་དུས་ག་ལ་ཨ་ནི་དེ་ཚོ་ཚང་མ་ལོ་ད་དེ་ཚོ་ཏོག་ཙམ་ཏོག་ཙམ་དང་པོ་ནས་ངོ་སྤྲོད་བྱས་དེ་ཚོ་ནི་ང་ཚོ་ཤེས་ཀྱི་ཡོད། སྔོན་མ་ནས་ད་མང་པོ་ཆོས་ཉན་མྱོང་ཟེར་མཁན་བོད་པ་དེ་འདྲ་མང་པོ་ཡོད་རེད། དེ་ད་ལྟ་སྔོན་འགྲོ་འདྲ་པོ་ཞིག་རེད་ཤག་དེ་ཡིན་ཙང་ང་ཚོ་ད་ལྟ་མ་འགྲོ་ན་འགྲིག་ས་རེད་བསམ་ས་དྲན་ཡོད་ས་རེད། དེ་ཡིན་ཙང་ཁོང་ཚོ་ཡང་ཕྱིར་འཐེན་བྱས་པ་རེད། དེ་ག་ལེ་ག་ལེ་བྱས་ཡོང་དུས་ད་ང་ཚོ་སྔོན་འགྲོ་ནས་འགྲོ་དགོས་ཀྱི་ཡོད་རེད་བ། སྔོན་འགྲོ་ནས་བསླབ་དགོས་ཀྱི་ཡོད་ཙང་སྔོན་འགྲོ་ནས་ག་ལེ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 ་འགྲོ་ཡོང་དུས་ག་ལ་ད་སྔོན་འགྲོ་ནས་ཡོང་མཁན་གྱི་མི་དེ་ཚོ་ཨ་ནི་བྲོ་བ་འདྲ་པོ་ཅིག་རྙེད་ནས། ད་མུ་མཐུད་ནས་ཁོང་ཚོ་དངོས་གནས་དྲང་གནས་ལོ་དང་ལོ་བསྟུད་ནས་ཨ་ནི་ང་རང་ཚོ་ལ་ག་རེ་ཟེར་སློབ་ཁྲིད་གནང་རོགས་གནང་། སློབ་ཁྲིད་གནང་པ་དེ་གིས་ལོ་རེ་རེའི་གཞུག་ལ་ཡིན་ན་དངོས་གནས་དྲང་གནས་སོ་སོ་ལ་འགྱུར་བ་ཞེ་པོ་ཅིག་འགྲོ་གི་འདུག་དཔེར་ན་སྤྱོད་པའི་ངོས་ནས་བལྟས་པ་ཡིན་ན་ཡང་ཆང་ཨ་རག་བཏུང་ཡག་དེ་ཉེས་དམིགས་ཡིན་པ་ཧ་གོ་སོང་། ཤོ་སྦག་རྒྱག་ཡག་དེ་ཡག་པོ་མི་འདུག་ཨ་ནི་ཤ་མང་པོ་ཟ་ཡག་དེ་ཉེས་དམིགས་ཤུགས་ཆེན་པོ་རེད་ཤག་ཨ་ནི་མི་ལ་འཁྲུག་པ་རྒྱག་ཡ་ཟེར་ཡ་དེ་ཡག་པོ་མི་འདུག་ད་དེ་ཚོ་ཚང་མ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རང་སྒང་ལ་སླེབས་ཀྱི་འདུག་མི་བཟང་པོ་བྱེད་ཡ་གསུང་གི་འདུག་མི་བཟང་པོ་བྱེད་ཡ་གསུང་མི་བཟང་པོ་བྱེད་ཡ་དེ་ཨ་ནི་ནང་ཆོས་ཀྱི་ཆོས་དེའི་ནང་ལོགས་ལ་འདུག་ཟེར་ནས་ཁོ་ཚོ་མུ་མཐུད་ནས་དེ་ཧ་གོ་ནས་ཨ་ནི་དངོས་གནས་དྲང་གནས་ནང་མི་ནང་ལོགས་ལ་མི་ཡ་རབས་སྤྱོད་བཟང་ཆགས། ནང་མི་ནང་ནས་ང་ལ་དཔེ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ད་ལོ་དངོས་གནས་དྲང་གནས་ང་ཚོའི་གི་ནང་ནས་ང་ཚོ་ཁྱོ་ག་སློབ་གྲྭར་འགྲོ་གི་ཡོད། ཁྱོ་ག་ཡག་པོ་ཞེ་པོ་ཅིག་ཆགས་སོང་ཟེར་ཡག་འདྲ་པོ་དེ་འདྲས། ཁ་ཤས་ནང་མི་ནང་ནས་ངའི་སྐྱེ་དམན་འགྲོ་གི་ཡོད། ནམ་རྒྱུན་དེ་འདྲས་མེད་རླུང་ཚ་པོ་ཞེ་པོ་ཅིག་ཡོད་དེ་བཻ་རོ་ཙ་ན་ཕྱིན་ནས་དངོས་གནས་དྲང་གནས་བཟོད་པ་སྒོམ་ཐུབ་མཁན་དེ་འདྲས་ཆགས་སོང་། ཨ་ནི་ཁ་ཤས་ཟེར་ནས་ཁ་ཡག་པོ་མི་ལབ་མཁན་མེད། ད་དེ་རིང་སང་ཉིན་དངོས་གནས་དྲང་གནས་ཁ་སྙན་པོ་འཇམ་པོ་བཤད་མཁན་དེ་འདྲས་ཆགས་སོང་། དེ་ཚོ་ཚང་མ་ཆོས་ཀྱི་བཀའ་དྲིན་རེད་ཤག་ཟེར་དེ་ཁོ་རང་ཚོ་དངོས་སུ་ཚུར་ལབ་ཀྱི་འདུག་དེ་ཡིན་ཙང་དེ་ལབ་ཡོང་དུས་ག་ལ་ངས་ཀྱི་དངོས་གནས་དྲང་གནས་ཆོས་ཀྱི་ཕན་པ་འདྲ་བསམ་ནས་ཨ་ནི་མུ་མཐུད་ནས་ང་རང་ཡིན་ན་སེམས་ཤུགས་ཡར་སྤར་ནས་རེད་བ་ལ་ད་མུ་མཐུད་ནས་ངས་ལས་ཀ་དེ་བྱེད་དགོས་ཀྱི་འདུག་བསམ་ནས་ང་རང་འགན་འཛིན་རང་ལོ་མང་པོ་བྱས་ནས་འདུག་བྱས་ནས་ལོ་20་བར་དུ་འདུག་སེ་བསྡད་པ་ཡིན་ཟེར་ཞུ་ཡ་ཡིན། ལགས་སེ། ད་ཆ་སློབ་གཉེར་ཁང་དེའི་ནང་བོད་མི་དང་ཡུལ་པ་གཙོས་པའི་སློབ་ཕྲུག་300་ལྷག་ཡོད་པ་དང་། སློབ་ཕྲུག་དེ་དག་ཡང་ས་གནས་ཁ་ཐོར་དུ་གནས་སྡོད་གནང་བཞིན་སྟབས། སློབ་ཕྲུག་སྤྱི་ཡོངས་ལ་སློབ་ཁྲིད་གནང་ཐུབ་ཐབས་སླད། ས་གནས་མ་འདྲ་གསུམ་དུ་སློབ་ཁྲིད་གནང་གི་ཡོད་པ་རེད། ད་ཡ་གི་ད་ལྟ་སེ་ར་དགོན་པའི་གི་གོ་སྒྲིག་འོག་ལ་བྱས་པ་ཡིན་ན། བརྒྱ་ཆ་50་50་བོད་མི་རེད། ཨ་ལས་ལགས་སོ། 50་ཐམ་པ་དེ་ཡུལ་མི་རེད། ལགས་སོ། ད་མ་གི་རྟ་ཐུང་ཅན་ད་ལྟ་རྒྱལ་པོའི་ཕོ་བྲང་འོག་ལ་བྱས་པ་ཡིན་ན་བརྒྱ་ཆ་90་ཐམ་པ་དེ་ཡུལ་མི་རེད། ལགས་སོ། བརྒྱ་ཆ་10་ཐམ་པ་དེ་བོད་མི་རེད། ད་བཻ་རོ་ཙ་ན་འདྲ་པོ་བྱས་པ་ནི་བརྒྱ་ཆ་50་དང་50་50་རེད། ལགས་སོ་ལགས་སོ། ལགས་སོ། ཨ་ནི་རྒན་ལགས་ད་སློབ་གཉེར་ཁང་དེ་བཙུགས་ནས་ད་ལྟ་ལོ་20་ཕྱིན་འགོར་རོ། ཨ་ནི་ད་ཅིག་དཔེ་དེབ་འགྲེམས་སྤེལ་ཞུ་དགོས་རེད། ལགས་ལགས། ཨ་ནི་དུས་རྒྱུན་ཅིག་གི་དཔལ་འབྱོར་གྱི་རྒྱུན་གྲོན་འགྲོ་ཅིག་འགྲོ་གི་ཡོད་ཀྱི་རེད། རེད་རེད། དེའི་དཔལ་འབྱོར་གྱི་གནས་བབ་དེ་ག་འདྲས་ཆགས་ཡོད་རེད། ལགས་ལགས། སློབ་ཕྲུག་ཁོ་རང་ཚོ་གིས་སློབ་ཡོན་ཕུལ་གྱི་ཡོད་རེད། ཡང་ཞལ་འདེབས་བསྡུ་རུབ་འདྲ་ཞིག་གནང་གི་ཡོད་རེད། ག་འདྲས་འགྲོ་བཞིན་ཡོད་དེ་ཅིག་ད་ང་ཚོ་གཙོ་བོ་འདྲ་པོ་དེ་ད་ཞལ་འདེབས་དང་དེ་འདྲ་རྩ་བ་ཉིད་ནས་ཞུས་མེད། རེད་བ། ཨ་ནི་གཙོ་བོ་དེ་འགྲོ་སོང་ཆེན་པོ་ཡང་མེད། གང་ཡིན་ཟེར་ན་དགེ་རྒན་རྣམ་པ་ཚོ་ལ་གླ་མེད་ཀྱི་ཐོག་ནས་དང་བླངས་ཐོག་ནས་ཆོས་སྦྱིན་གནང་གི་ཡོད་ཡིན་ཙང་གླ་ཕུལ་དགོས་ཀྱི་ཡོད་མ་རེད། ཨ་ནི་ཚོགས་ཁང་ཡང་གླ་མེད་ཀྱི་ཐོག་ནས་གནང་ཡོད་རེད། ཨ་ནི་ཚོགས་ཁང་ལ་འགྲོ་གྲོན་ཁྱོན་ནས་བཏང་དགོས་ཀྱི་མེད། གློག་གི་བི་ལི་ནས་བཟུང་སྟེ་ཨ་ནི་ཁང་པ་གནང་མཁན་གྱི་སྦྱིན་བདག་རང་གནང་གི་ཡོད་རེད། འདུག་སེ་འགྲོ་གྲོན་གནང་གི་ཡོད་རེད། ང་རང་ཚོར་བི་ལི་ནས། ད་ང་ཚོ་ཕ་གིར་འཛོམས་ཡོང་དུས་ག་ལ་སི་ཊེ་ཤི་ནེ་རི། སློབ་གྲྭའི་གི་ཡོ་བྱད་སྐོར་ལ་ཏོག་ཙམ་ཏོག་ཙམ་དཀའ་ངལ་ཡོང་གི་འདུག་དེ་ཚོ་ནས་ཡང་ཨ་ནི་ཐོག་མ་གཞོན་ནུ་ལྷན་ཚོགས་ཀྱི་འཆར་གཞི་གི་ཐོག་ནས་གཞོན་ནུ་ལྷན་ཚོགས་ཀྱིས་ང་ཚོ་ལ་ལོ་ལ་དང་པོ་ང་ཚོགས་གཙོ་ཡོད་པའི་སྐབས་ལ་10000་10000་ལོ་ལ་གནང་གི་ཡོད། ལོ་ལ་རེད་ད། 10000་10000་གནང་གི་ཡོད་རེད། རང་དེ་ནས་རྗེས་ལ་ད་ལོ་20་དཀྱིལ་དེ་ནང་ལ་ད་ལྟ་ལོ། ད་ལྟའི་གནས་སྐབས་ལ་ལོ་ལ་20000་20་གནང་གི་ཡར་སྤར་ནས། 20000་20་གནང་ནས་ད་ལོ་ལྔ་ཙམ་ཕྱིན་པ་རེད། ཁྱོན་བསྡོམས་ལོ་20་འགྲོ་གི་ཡོད་རེད། 10000་ནས་25་ཆགས། 25་ནས་20་ཆགས་པའི་གོ་རིམ་འདུག་སེ་སྤར་ཡོད་རེད། དེ་མ་ཡིན་པ་དོན་གཅོད་ཁང་ནས་རེད་བ། དམིགས་བསལ་གྱི་ང་དོན་གཅོད་ཁང་དང་འབྲེལ་བ་ཡོད། དེ་ཡིན་ཙང་དང་པོ་དབུ་བཙུགས་དུས་ག་ལ་དབུ་འབྱེད་གནང་མཁན་ཡང་དོན་གཅོད་ཀྱིས་གནང་བ་རེད། ས་གནས་བདེ་དོན་གྱིས་གནང་བ་རེད། ས་གནས་བདེ་དོན་དང་ང་དམིགས་བསལ་གྱི་འབྲེལ་བ་བཞག་ནས་ཨ་ནི་ངས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་ས་གནས་བདེ་དོན་གྱི་ཐོག་ནས་ཡང་དམིགས་བསལ་གྱི་ཨ་ནི་དེའི་ཐོག་ལ་ཨ་ནི་གཟིགས་སྐྱོང་རྒྱ་ཆེན་པོ་གནང་ནས་ཧྥ་རན་སི་གི་རོགས་ཚོགས་ཨ་ནི་ལོ་ལ་20000་རེད་བ། ཁོང་རྣམ་པ་ཚོ་གིས་བཻ་རོ་ཙ་ན་ལོ་20000་གནང་གི་ཡོད། དེ་450000་གི་ཨ་ནི་ང་ཚོ་མུ་མཐུད་ནས་ལོ་གཅིག་ནང་ལོགས་ལ་སི་ཊེ་ཤི་ནེ་རི་གི་འགྲོ་སོང་དུ་བཏང་གི་ཡོད། དེ་མ་ཡིན་པ་ཡང་དཔལ་འབྱོར་ཡག་པོ་སི་ཊུ་ཌེན་ཊི་ཡོད་མཁན་དེ་ཚོ་གི་སློབ་ཕྲུག་ཚོ་གི་ཡང་མཚམས་མཚམས་ལ་ཁོ་རང་ཚོ་གི་ཇ་བཏུང་ཡག་གི་ཡོ་བྱད་དེ་ཚོ་ཉོ་ཡོང་གི་འདུག་རེད་བ། ཨ་ནི་སློབ་གྲྭའི་གི་དཔེ་དེབ་ཉོ་ཡག་གི་ཞལ་འདེབས་དེ་འདྲའི་ཁ་ཤས་གནང་གི་འདུག་དེ་འདྲ་གི་ཐོག་ནས་ད་མུ་མཐུད་ནས་ཨ་ནི་པེ་ཤག་མང་པོ་དགོས་ཀྱི་མི་འདུག་རེད་བ། ཕྱག་དངུལ་མང་པོ་དགོས་ཀྱི་མེད། ཕྱག་དངུལ་མང་པོ་ཆགས་སོང་ན་ཡག་པོ་མི་འདུག་ང་རང་ཡིན་ན་བསམ་བློ་བཏང་རེད་བ། འགྲིག་ཙེ་འགྲིག་ཙེ་བྱུང་ན་གཙོ་བོ་དེ་སློབ་གཉེར་ཡིན་རེད་བ། སློབ་གཉེར་རྒྱབ་མཁན་དེ་མང་པོ་ཡོང་དགོས་ཀྱི་འདུག་མུ་མཐུད་ནས་སློབ་སྦྱོང་བྱེད་དགོས་ཀྱི་འདུག་པེ་ཤག་དགོས་ཀྱི་མི་འདུག་ངས་བསམ་བློ་བཏང་པ་ཡིན་ན། ལོ་རྒྱུས་ཁྲོད་བོད་དང་ཧི་མ་ལ་ཡའི་དབར་རིག་གཞུང་ཆ་ནས་འབྲེལ་བ་ཡོད་བསྡད་པ་ཞིག་ཡིན་པ་དང་། བཻ་རོ་ཙ་ན་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལྟ་བུ་ནི་བོད་མི་ཙམ་མིན་པར་ས་གནས་ཀྱི་ཡུལ་པ་ཚོ་ནས་དོ་སྣང་ཆེན་པོ་གནང་གི་འདུག། I am Sanjog Subba and I'm from Gangtok, Sikkim. I joined Vairocana. ང་བཻ་རོ་ཙ་ན་རིག་གཞུང་གཅེས་འཛིན་ཁང་གི་ནང་ལ་ཕྱི་ལོ་2017་ལོར་འཛུལ་ཞུགས་བྱས་པ་ཡིན། ངས་སློབ་གཉེར་ཁང་དེའི་ནང་འཛུལ་ཞུགས་བྱས་པ་ནས་བཟུང་སོ་སོའི་མི་ཚེ་ལ་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཕྱིན་འདུག་སྤྱིར་བཏང་དུས་རྒྱུན་ནས་སོ་སོའི་ནང་པའི་ལྟ་གྲུབ་དང་བར་དོའི་སྐོར་ལ་ཤེས་འདོད་ཆེན་པོ་ཡོད། དེ་འདྲ་སོང་ཙང་སློབ་གཉེར་ཁང་དེའི་ནང་ལ་འཛུལ་ཞུགས་བྱས་པ་ཡིན། སློབ་གཉེར་ཁང་དེའི་ནང་ལ་འཛུལ་བ་དེས་སོ་སོའི་རེ་བ་ལས་ལྷག་པ་ཤེས་སོང་། སོང་ཙང་སློབ་གཉེར་ཁང་དེའི་དགེ་རྒན་རྣམ་པ་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁོང་རྣམ་པ་ཚོའི་མི་ཚེ་ནང་ལ་ཡང་ན་ཚ་མི་ཡོང་བ་དང་བྱ་བ་མཐའ་དག་ལམ་ལྷོང་ཡོང་བའི་སྨོན་ལམ་ཞུ་རྒྱུ་ཡིན། I pray to, you know, the higher gods to always keep them happy, healthy, and to always be under their guidance. Thank you. བཀྲ་ཤིས་བདེ་ལེགས། Everyone who is watching. My name is Sangay Tshering. I joined Vairocana. ངའི་མིང་ལ་སངས་རྒྱས་དང་ང་བཻ་རོ་ཙ་ན་སློབ་གཉེར་ཁང་གི་ནང་ལ་ཕྱི་ལོ་2017་ལོར་འཛུལ་ཞུགས་བྱས་པ་ཡིན། རང་ཉིད་སློབ་གཉེར་ཁང་དེའི་ནང་ལ་འཛུལ་བ་དེས་སེམས་ཚོར་དྲག་པོ་རྣམས་སྟངས་འཛིན་བྱེད་སྟངས་ཤེས་སོང་། མ་ཟད་སློབ་གཉེར་ཁང་དེ་ནི་དངོས་གནས་རླབས་ཆེན་ཞིག་རེད་ཤག། That was amazing what I have learned from this Vairocana institution. Thank you. ད་ལྟའི་གནས་སྐབས་ལ་བྱས་པ་ཡིན་ན་ད་སྤྱིར་བཏང་ནས་གཙོ་ཆེ་ཤོས་འདྲ་པོ་དེ་ད་ཕན་ཡག་དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རང་གི་རེད་ཤག། ད་ག་དུས་ཡིན་ནའི་དེ་རིང་སང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་གསན་ཡོང་དུས་ག་ལ་དངོས་གནས་བོད་ཡིག་བོད་སྐད་སྦྱང་དགོས་ཀྱི་རེད། སོ་སོའི་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད། ཆོས་མ་ཤེས་ན་འགྲིག་གི་མ་རེད། ནཱ་ལེནྡྲ་ཆོས་དེ་གཙོ་བོ་རེད་ཟེར་ནས་མི་ཚང་མས་ཀྱིས་ཧ་གོ་བསྡད་འདུག་བ་ལ། རེད་རེད། དེ་བཀའ་སློབ་དེ་ཉན་བསྡད་ཡོང་ཡིན་ད། ད་སོ་སོའི་ཐོག་ལ་དེ་ཉམས་མྱོང་མེད་ཤེས་མེད་པ་ཡིན་ཙང་ད་ཤེས་ས་ཅིག་དང་སློབ་ཁྲིད་བྱེད་ས་ཅིག་དགོས་ཀྱི་ཡོད་ཡིན་ཙང་དེའི་ཆེད་ནས་བཻ་རོ་ཙ་ན་ལ་དངོས་གནས་དྲང་གནས་ཁོ་ཚོས་ཀྱི་དང་བླངས་ཐོག་ནས་ནང་ལོགས་ཐོག་ནས་ད་རྒན་ལགས་ང་ཚོ་ལ་དེའི་རྗེས་ལ་ག་རེ་ཁྲིད་ཀྱི་ཡིན་པ། དེའི་རྗེས་ལ་ག་རེ་ཁྲིད་ཀྱི་ཡིན་པ་དེ་འདྲའི་ལབ་ཀྱི་འདུག། དེ་ཡིན་ཙང་ང་ཚོ་ཡིན་ན་ད་དཀའ་ལས་ཁག་པོ་འདྲ་ཞིག་འདུག། ང་ཚོ་སྐྱ་བོ་མི་ནག་རེད། དཔེ་ཆ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ང་རང་ཆུང་ཆུང་སྒང་ལ་བསྡད་པ་ཡིན་ན་རེད་བ། དབུ་མ་བར་དུ་ངས་དཔེ་ཆ་བལྟས་མྱོང་། རེད་བ་ལ། དེ་ཡིན་ཙང་ཕར་ཕྱིན་ཆ་ཚང་བལྟས་པ་ཡིན། བསྡུས་གྲྭ་ཆ་ཚང་བལྟས་པ་ཡིན། རྣམ་འགྲེལ་ཆ་ཚང་བལྟས་པ་ཡིན། ད་དབུ་མ་ཡི་མཐའ་རྟོགས་བར་དུ་བལྟས་པ་ཡིན། རྒན་རྩ་ཆེན་པོ་མང་པོ་རྩ་ནས་ངས་དཔེ་ཁྲིད་ཞུས་ཚར། དེ་ཡིན་ཙང་ང་རང་དེའི་བར་དུ་ག་ཚོད་ཤེས་པ་དེ་ཨ་ནི་ཁོ་རང་ཚོ་ལ་དངོས་གནས་དྲང་གནས་ རེད་བ། ཞབས་ཕྱི་ཡོང་ཐུབ་ན་ངས་བསམ་ནས་ངས་ཕུལ་གྱི་ཡོད་ཞུ་ཡ་ཡིན། ལགས་སེ། ཨ་ནི་རྒན་ལགས། བཻ་རོ་ཙ་ན་ད་ལྟ་སློབ་གཉེར་ཁང་དེ་ཕྱི་ལོ་1999་ལོ་ལ་ཆེད་འཛུགས་གནང་རེད། ལགས་ལགས། དེའི་སྔོན་ནས་སྤྱིར་བཏང་ནས་འབྲས་ལྗོངས་ཁུལ་ལ་ཡང་མི་མང་ཚོས་ཀྱི་ཅིག་གི་ད་ནང་པའི་ཆོས་ལ་དོ་སྣང་རེད། ལགས། ད་ག་ནང་བཞིན་དེ་འདྲས་ཀྱི་བཻ་རོ་ཙ་ན་གི་སློབ་གཉེར་ཁང་ནང་བཞིན་སློབ་ཁྲིད་གནང་མཁན་དེ་འདྲས་གང་ཡོད་རེད་པས་སྤྱིར་བཏང་ནས། དེ་དེའི་སྔོན་ལ་ཕལ་ཆེར་མི་འདུག་ལགས་སོ། རེད་བ། ཡིན་ན་ཡང་མི་མང་གི་ཅིག་གི་རང་བཞིན་འདྲ་པོ་ཅིག་བསམ་བློ་བཏང་ཡོང་དུས་ག་ལ་མི་མང་དངོས་གནས་དྲང་གནས་དད་པ་ཆེན་པོ་ཞེ་དྲག་རེད་ཤག་ཆོས་དད་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་ཡང་མི་མང་ལ་སློབ་གསོ་རྒྱག་མཁན་མེད་པའི་དཀའ་ངལ་ཅིག་འཕྲད་བསྡད་ཤག་དེའི་སྐབས་ལ། ལགས་སོ། ཨ་ནི་ཁ་ཤས་ལ་སློབ་གསོ་དཔེ་དེ་ག་རེ་ཟེར་དགོས་རེད་གོ། མ་དགོས་ཡ་དེ་འདྲའི་རྒྱབ་བཏང་ཤག་རེད་བ་ལ། ཆོས་ལུགས་ཀྱི་འཐེན་འཁྱེར་འདྲ་པོ་ཅིག་རེད་བ། རེད་རེད་རེད། ཆོས་ལུགས་ཀྱི་འཐེན་འཁྱེར་གྱི་སློབ་སྦྱོང་འདྲ་བསླབ་བྱ་འདྲ་པོ་བརྒྱབ་ནས་མི་མང་ཏོག་ཙམ་མགོ་མ་ཚོས་པ་འདྲ་པོ་ཆགས་བསྡད་ཤག་ལགས་སོ། དེ་ཡིན་ཙང་བཻ་རོ་ཙ་ན་གི་སློབ་གྲྭ་འདི་ཕྱེ་ཡོང་དུས་ག་ལ་མི་མང་གི་དབྱེ་བ་ཕྱེ་ཐུབ་པ་འདྲ་པོ་ཆགས་སོང་རེད་བ་ལ། དེ་ནི་ས་སྐྱ་ཟེར་ཡ་དང་བཀའ་བརྒྱུད་ཟེར་ཡ་དང་རྙིང་མ་ཟེར་ཡ་དང་དགེ་ལུགས་ཟེར་ཡ་དེ་ཚང་མ་དཔེ་དེ་སློབ་གྲྭ་མི་འདྲ་བ་འདྲ་པོ་གཅིག་ཅིག་རེད་བསམ་བསམ་ཞིག་མ་གཏོགས་ང་རང་ཚོ་ཚང་མའི་གི་board examination་འདི་གཅིག་རེད་ཤག་ཟེར་ཡ་དེ་ང་ཚོའི་སློབ་གྲྭ་ལ་ཡོང་ནས་ཏོག་ཙམ་ཧ་གོ་མཁན་འདྲ་ཆགས་སོང་། ཉེ་ལམ་སློབ་གཉེར་ཁང་དེའི་དགེ་ལས་སློབ་ཕྲུག་རྣམས་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་སྐབས། མགོན་པོ་གང་ཉིད་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རྣམས་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཞིག་ཡིན་སྟབས། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ནས་སོ་སོར་ཡོད་པའི་རང་དབང་གི་གོ་སྐབས་ཕྱེ་ནས། མུ་མཐུད་སངས་རྒྱས་པའི་ཆོས་བདག་གཅེས་གནང་དགོས་པའི་བཀའ་སློབ་འདི་ལྟར་ཕེབས་ཡོད། ད་ཡིན་ནའི་དུས་ཀྱི་འགྱུར་བ་ཟེར་དེ་ག་པར་ཡིན་ནའི་ཡོང་གི་རེད་བ། རེད་བ། ད་གལ་ཆེ་ཤོས་དེ་སོ་སོའི་རིག་གཞུང་འདི་རེད། འདི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ཆ་བཞག་ན་མི་རབས་བརྗེ་འགྲོ་གི་ཡོད་རེད། བོད་པ་མང་པོ་རྒྱ་མིས་བསད་པ་རེད། རེད་དེ་བོད་ཀྱི་རིག་གཞུང་འདི་འདུག་བསྡད་བསྡད་ཀྱི་ཡོད་རེད། ཆ་དེ་འདྲ་ཡིན་དུས་ད་བོད་ད་ལྟའི་གནས་སྐབས་ལ་ཡ་ཅིག་རང་དབང་ཡོད་མ་རེད། ད་ཁྱེད་རང་ཚོ་འདི་རེད། ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ནུབ་ལ་དྭགས་ནས་ཤར་ཨ་ནི་མོན་ནེ་པཱལ་བར་དུ་གང་ལྟར་ཧི་མ་ལ་ཡའི་རི་རྒྱུད་འདི་རེད། བོད་ཀྱི་ད་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། བྱས་ཙང་ད་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་འདི་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གང་ལྟར་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོས་སོ་སོ་རང་དབང་ཡོད་པ་ཡིན་དུས་ཙང་ནས་རང་དབང་གི་གོ་སྐབས་དེ་སྤྱད་ནས་ད་མུ་མཐུད་ནས་ཡག་པོ་ཅིག་བདག་པོ་རྒྱག་ཡ་དེ། དེའི་བདག་པོ་རྒྱབ་ཡ་དེ་ལྷ་ཁང་ཡོད་པས་ཕན་གྱི་ཡོད་མ་རེད། སྐུ་གསུང་ཐུགས་རྟེན་ཆེན་པོ་དེ་འདྲ་ཡོད་པས་ཞེ་དྲག་ཕན་གྱི་ཡོད་མ་རེད། ཤེས་སོང་ང་། ལགས་སེ། རྒན་ལགས་འདི་ལྟར་འདི་ཞུ་གི་ཡིན། ད་ད་ལྟ་ཉེ་ལམ་སྐུ་མདུན་རྣམ་པ་ཚོ་སྐུ་མདུན་མཇལ་ཁ་བྱུང་རེད། རྒན་ལགས་ཀྱིས་རྒན་ལགས་ངོས་ནས་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཁོ་རང་ཚོ་མི་རིགས་ཀྱི་ད་ཅིག་སྐུ་མདུན་གྱིས་བཀའ་སྩལ་བ་ནང་བཞིན་འདི་ཐོག་ལ་ཅིག་གི་ཕྱག་རྟགས་གནང་སྟངས་ཞུ་དགོས་རེད། འདི་ཐོག་ལ་ཅིག་གི་ག་ཚོད་ཅིག་རེ་བ་གནང་གི་ཡོད་ན་རྒན་ལགས་ཀྱིས། ལགས་ལགས། ངས་ཕལ་ཆེར་ད་སྐུ་མདུན་གྱི་ད་ལྟ་བཀའ་སློབ་དེ་ལ་100%་ང་ཚོའི་ནང་ལ་ཡོད་མཁན་གྱི་ཚང་མས་ཀྱི་སྙིང་གི་རུས་པའི་གཏིང་ནས་དད་པ་ཡོད་རེད། དད་པ་ཡོད་པ་ཙམ་མ་ཡིན་པར་སྐུ་མདུན་བཀའ་སློབ་གནང་བ་དེ་ལ་ཤར་སྐྱོང་བྱེད་ཀྱི་རེད་ཟེར་ང་རང་གི་ཡིད་ཆེས་ཡོད། ད་ང་ཅག་ན་སྐུ་མདུན་མཇལ་ཁ་མཇལ་བ་བྱ་དེ་གི་སྐུ་མདུན་མཇལ་ཁ་མཇལ་དེ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཞེས་ཡོང་ང་ལ་ང་ཅག་སྐུ་མདུན་སྐུ་ཚེ་རིང་སྐུ་བཞུགས་བཅུག་ཞུ་ཞེས་ལགས། My name is Nima and I'm from Sikkim. I'm a nursing staff. ངའི་མིང་ཉི་མ་ཡིན། ང་རང་སྨན་ཞབས་པ་ཞིག་ཡིན། ད་རེས་༸གོང་ས་མཆོག་གི་མཇལ་ཁ་བྱུང་བར་དངོས་གནས་རྨི་ལམ་འདི་དངོས་གནས་ལྟ་བུ་གྱུར་བ་དང་ཨ་ནི་བྱང་ཆུབ་སེམས་དཔའ་དངོས་མཇལ་རྒྱུ་བྱུང་བ་ལ་དངོས་གནས་དགའ་ཚོར་བྱུང་སོང་། So it's like a dream come true. I meet a real bodhisattvas. ལགས་སེ། ཨ་ནི་རྒན་ལགས་ད་འདི་ཞུ་གི་ཡིན། ད་ལྟ་འབྲས་ལྗོངས་ནང་ལོགས་ལ་ད་ལྟ་མཚོན་པ་ཡིན་ན་གཅིག་གི་སྔོན་མ་འདྲ་བྱས་ན་ད་གཅིག་གི་ཁོ་རང་ཚོ་གི་ང་ཚོ་གི་བོད་ཡིག་བརྗོད་རོགས་རྒན་ལགས། ལགས། འདི་སྐད་ཡིག་ནང་ལོགས་ལ་ད་བྱེད་ཀྱི་འདུག་ཨ་ནི་འདི་ཕྱིས་སུ་ཅིག་ཉམས་རྒུད་འདྲ་ཕྱིན་ཡོད་ས་རེད། ལགས། འདི་རྒྱུ་རྐྱེན་འདྲ་ཅིག་ག་པར་ཐུག་བསྡད་ན། ད་འདི་གཙོ་བོ་དེ་རྒྱུ་རྐྱེན་འདྲ་པོ་དེ་དང་པོ་ད་ང་ཡ་གི་འབྲས་ལྗོངས་ནང་ལོགས་ལ་ང་སྐྱེས་ས་ལུང་པ་གི་འབྲས་ལྗོངས་རེད། ང་ཡ་གི་སླེབས་ཡོང་དུས་ག་ལ། དང་པོ་དང་པོ་དེ་ལ་ང་སླེབས་པའི་སྐབས་ལ་ད་བོད་ཡིག་གཙང་མ་རེད་ཤག་ཡ་གི་ལ་ཡིན། ལགས་སེ་ལགས་སེ། གཞུང་འབྲེལ་གྱི་སྐད་ཡིག་ཆགས་བསྡད་ཡོད་ས་རོ། གཞུང་འབྲེལ་གྱི་སྐད་ཡིག་རང་ཆགས་བསྡད་ཤག་ལགས་སེ། ཨ་ནི་མཆོད་མཇལ་ཁོ་རང་ཚོ་རྒྱུད་པ་ནང་ལོགས་ལ་བལྟས་པ་ཡིན་ན་བོད་སྐད་གཙང་མ་རེད་ཤག་ལགས་སེ། ཡི་གེ་དེ་བོད་ཡིག་གཙང་མ་རེད་ཤག་ཁོ་རང་ཚོ་གི་ཡི་གེ་ག་རེ་བྲིས་པ་ཡིན་ན་ཚང་མ་བོད་ཡིག་ནང་བྲིས་འདུག་ལགས་སེ། འདི་ཚོ་ཚང་མ་ཡིག་ ཡི་གེ་དེ་ཚོ་ང་ཚོ་བལྟས་པ་ཡིན་རེད་ཤག་ཡིན་ནའང་ཕྱིས་སུ་ག་ལེ་ག་ལེ་ག་ལེ་མར་ཡོང་དུས་ག་ལ་ཚང་མ་སྲིད་དོན་གྱི་ཐོག་ནས་འགྱུར་བ་ཕྱིན་བཞག་པ་ཅིག་རེད་ཤག་མ་གཏོགས་བྱས་པའི་འབྲས་ལྗོངས་རང་གི་ཐོག་ནས་འགྱུར་བ་བཏང་བཞག་པ་དེ་འདྲ་གང་ཡང་རེད་མི་འདུག་སྲིད་དོན་གྱི་ཐོག་ནས་འགྱུར་བ་ཕྱིན་བཞག་པ་ཅིག་རེད་ཤག་ད་སྲིད་དོན་གྱི་ཐོག་ནས་འགྱུར་བ་འགྲོ་སྟངས་དེ་ཡང་སྙིང་རྗེ་ད་ཁོ་རང་ཚོ་གི་དཀའ་ངལ་འདྲ་པོ་དེ་ག་རེ་ཆགས་པ་ཡིན་ཟེར་ན། གྲོས་ཚོགས་ནང་ལ་ཀ་མད་གཅིག་གཉིས་བྱུང་ཡོད་ས་རེད། དེ་བྱེད་དུས་ག་ལ་ཨ་ནི་པའི་རྐུབ་བཀྱག་གི་ཐོག་ལ་རྐུབ་བཀྱག་མང་ཉུང་གི་ཐོག་ལ་སྐད་ཆ་བཤད་ཡོང་དུས་ཨ་ནི་ཁྱོད་རང་ཚོ་ལ་རྐུབ་བཀྱག་སྤྲད་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་ཁྱོད་རང་ཚོ་ལ་སྐད་ཡོད་རེད་པས། ཁྱོད་རང་ཚོ་ལ་སྐད་ཡོད་རེད་པས། ཁྱོད་རང་ཚོ་ལ་ཡི་གེ་ཡོད་རེད་པས་ཟེར་ཡ་དེ་འདྲ་ཞུས་ཡོད་ས་རེད། མི་རིགས་གཞན་དག་གིས་ཞུས་ཡོང་དུས་ད་ཁོ་རང་ཚོ་ལ་སྐད་ཡོད་ཟེར་དུས་ག་ལ་དེ་ཁྱོད་རང་ཚོ་སྐད་མ་རེད་པ། དེ་བོད་པའི་སྐད་རེད་པ་ཟེར་ལབ་ཡོད་ས་རེད། འདི་ཁྱོད་རང་ཚོ་ཡི་གེ་མ་རེད་པ། བོད་པའི་ཡི་གེ་རེད་པ་ཟེར་དུས་ག་ལ་ཁོ་ཚོ་ལ་ཏོག་ཙམ་ཅིག་སྙིང་རྗེ་ག་རེ་ཟེར་དགོས་རེད་པ། ཡུལ་མི་ཚོ་ལ་ཕོག་ཡོད་ས་རེད། ཕོག་ཡོང་དུས་ཁོ་ཚོ་ཨི་མི་ཌི་ཡེ་ཊི་ལི་ལབ་པ་ཨ་ནི་ང་ཚོ་ང་རང་ཚོ་སྐད་ནང་ལོགས་ལ་ཚུར་ཡི་གེ་དེ་ཚུར་བསྒྱུར་ཐུབ་ན་ཨ་ནི་བོད་པ་དེ་ཏོག་ཙམ་མི་འདྲ་བ་ཅིག་བཟོ་ཐུབ་ན་བསམ་པའི་བསམ་བློ་འདྲ་ཅིག་འཁྱེར་ནས་ཁོ་རང་ཚོ་ཌའི་ལོག་ཡོད་རེད་པ། ནམ་རྒྱུན་སྐད་རྒྱབ་ཡ་དེ་དེའི་ནང་ལོགས་ལ་ད་ཡི་གེ་ཅིག་བཟོ་ཐུབ་ན་བསམ་པའི་བསམ་བློ་ཅིག་རེད་ཤག་དེ་ནས་དེའི་ཡི་གེའི་ཐོག་ལ་ཕར་བསྒྱུར་ཡོང་དུས་ག་ལ་ཁོ་ཚོས་ཀྱི་བསྒྱུར་ཡག་གི་ཐབས་ཤེས་བྱས་ཡོང་དུས་ག་ལ་བོད་ཡིག་ངོ་མ་དེ་ཉམས་སོང་བ་རེད། དེ་འདྲའི་དཀའ་ངལ་བྱུང་ནས་ཨ་ནི་བོད་ཡིག་གཙང་མ་བསླབ་ཡ་མེད་མཁན་གྱི་སློབ་གྲྭ་ཞིག་ཆགས་བསྡད་པ་རེད། འོ་དེ་འདྲའི་དཀའ་ངལ་ཅིག་བྱུང་ཤག་དེ་ནས་དེ་གཙོ་བོ་ཡུལ་མི་གཅིག་པོ་མ་རེད། ས་གནས་དེ་ནང་བསྡད་མཁན་བོད་མི་ཚང་མ་དང་ཡུལ་མི་ཚང་མ་ཚང་མ་ལ་གྱོང་རག་པ་རེད། ང་རང་ཚོ་བོད་པའི་སྐད་ཡིག་འདི་གཞུང་འབྲེལ་སྐད་ཡིག་ནང་ལ་ཡང་བསྐྱར་དུ་ཡང་ཅིག་གི་ཚུད་ཐབས་ཞུ་རེད། བེད་སྤྱོད་བཏང་ཡ་ལ་ཡང་འདིའི་ཐོག་ལ་ཅིག་དེའི་ཐོག་ལ་ད་སྔོན་མ་ཚར་གཉིས་ཙམ་དེ་འདྲའི་འབོད་སྐུལ་ཞུས་པ་རེད་དེ། ཡང་བརྒྱ་ཆ་འདྲ་ཅིག་ལངས་ཡོད་མ་རེད། བརྒྱ་ཆ་མ་ལངས་པ་རེད། ད་ལུང་པ་ཚང་མ་གི་རྒྱབ་སྐྱོར་བྱས་པ་རེད། འབྲས་ལྗོངས་ནང་ནས་བརྒྱ་ཆ་མ་ལངས་པ་རེད། གཞན་ང་རང་ཚོ་བོད་ཡིག་དང་གཙང་མ་དགོས་ཀྱི་ཡོད་པ་དང་ཨ་ནི་ལས་ཁུངས་ནང་གི་ཡིག་ཆ་ཚང་མ་ལ་བོད་སྐད་ནང་ལ་བཏོན་དགོས་ཡ་དེ་ཚོ་བརྒྱ་ཆ་བཏོན་པ་རེད། བཏོན་ཡོང་དུས་ག་དེ་ཕལ་ཆེར་བརྒྱ་ཆ་ལངས་ཡོད་མ་རེད། འབྲས་ལྗོངས་ནང་ལངས་ཡོད་མ་རེད། ལགས་སེ། རྒན་ལགས་གཞི་རྩའི་གི་འབྲས་ལྗོངས་ནང་ལོགས་ལ་ཡ་འབྲས་ལྗོངས་ཁོ་རང་ཚོ་ས་གནས་མི་མང་ཡོད་རེད་བ། དེ་དང་བོད་མི་བར་ལ་དུས་རྒྱུན་ཅིག་དང་འབྲེལ་བ་འདྲ་བོ་ཞིག་ག་འདྲས་འདྲ་བོ་ཞིག་ཡོད་ན། ལགས་ལགས། དེ་ང་ཚོ་སྔོན་མ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད། ལགས་སེ། ཨ་ནི་བཻ་རོ་ཙ་ན་སློབ་གྲྭ་དེ་ཚུགས་ནས་བཟུང་སྟེ་འབྲེལ་བ་དེ་འདྲ་དམ་ཟབ་ཞེ་པོ་ཕྱིན་ཡོད་རེད། ད་ཡར་ཕྱིན་ཡོད་རེད། ལགས་སེ་ལགས་སེ། སློབ་གྲྭའི་ཐོག་ནས་ང་ཚོ་ལ་ཁོང་ཚོ་ལ་ཡི་གེ་དང་ཆོས་ཀྱི་ཞབས་ཕྱི་ཞུ་བ་ཙམ་མ་ཡིན་པ་བོད་མི་ནང་ཚགས་མཐུན་འབྲེལ། ཡུལ་མི་དང་བོད་མི་གཉིས་པོ་དེ་མཐུན་འབྲེལ་ཞེ་པོ་ཅིག་ཆགས་སོང་། ལགས་སེ། དེ་ངས་ཞུ་ཡ་ཡིན། ད་ལྟའི་གནས་སྐབས་ལ་ཞུས་པ་ཡིན་ན་དངོས་གནས་དྲང་གནས་བོད་པ་ཚོ་ལ་རྒྱབ་སྐྱོར་ཞེ་དྲག་ཡོད་རེད། གཞུང་རང་གིས་བོད་པ་དང་མཐུན་ལམ་ཡང་ཡག་པོ་ཡོད་རེད། བོད་པ་ལ་དངོས་གནས་དྲང་གནས་མཐོང་ཆེན་ཆེན་པོ་བྱེད་ཀྱི་རེད། ལགས་སེ། བྱས་པ་ཙམ་མ་ཡིན་པར་དེ་རིང་སང་ཉིན་གྱི་ན་ནིང་དང་ད་རེ་བ་སྐབས་སྔ་མ་སྔོན་མའི་སྐབས་དང་ད་ལྟའི་སྐབས་གཉིས་ནང་ལོགས་ལ་བོད་མི་གི་ཚབ་བྱས་གནང་ཡོད་རེད། རེད་བ། ལགས་སེ། བོད་མི་ཚང་མས་ཀྱི་འཐུས་ཚོགས་འདྲ་པོ་ཅིག་ཨ་ནི་ཁོ་རང་ཚོ་གི་རྐུབ་བཀྱག་ཅིག་གནང་ཡོད་རེད་ཡ་གི་ལ། ལགས་སེ་ལགས་སེ། ལགས་སེ་རྒན་ལགས། ད་ད་ལྟ་རྒན་ལགས་ད་སྤྱིར་བཏང་ནས་སློབ་གཉེར་ཁང་དེ་བཙུགས་ནས་ཅིག་ད་ལོ་20ད་འགྲོ་གི་རེད་བ་རྒན་ལགས། འདིའི་ནང་ལོགས་ནས་ད་རྒན་ལགས་ངོས་ནས་ཅིག་གི་གྲུབ་འབྲས་ཆེ་ཤོས་ཐོན་སོང་བསམ་ཡ་གི་ངོས་འཛིན་ཚོ་ཅིག་ག་རེ་ཞུ་ཡོད། ལགས་ལགས། ད་གྲུབ་འབྲས་ཆེ་ཤོས་དེ་ང་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། དེ་ཏོག་ཙམ་མི་གི་སྤྱོད་ལམ་ཡག་རུ་འགྲོ་སོང་། རེད་བ། མི་གི་སྤྱོད་ལམ་དེ་བཟང་པོ་ཞེ་པོ་ཅིག་ཆགས་སོང་། ལགས་སེ། ལུང་པའི་ནང་ལོགས་ལ་དེ་དཔེ་ད་ཁྱབ་བསྒྲགས་འདྲ་པོ་ཅིག་ཕྱིན་ནས་སློབ་གྲྭ་འདི་ནང་ལ་འགྲོ་དགོས་ཀྱི་འདུག་ཟེར། ད་སོ་སོ་དངོས་གནས་དྲང་གནས་ཡར་རྒྱས་གཏང་དགོས་ཀྱི་ཡོད་ན། ལགས་སེ། ཕྱི་ནང་གཉིས་ཡར་རྒྱས་གཏང་དགོས་ན་སློབ་གྲྭ་དེ་ལ་འགྲོ་དགོས་ཀྱི་འདུག་ག་རེ་ཡིན་ན་ཡང་དེ་ལ་འགྲོ་བ་ཡིན་ན་ག་འདྲས་ཡིན་ན་ཡག་པོ་ཅིག་ཆགས་ཡོང་གི་འདུག་ཟེར་ཁོ་རང་ཚོ་གི་བསམ་འཆར་དེ་འདྲས་མང་པོ་ཡོང་གི་འདུག་ལགས་སེ། རྒན་ལགས་ད་མ་འོངས་པའི་ལས་འཆར་གཞི་ཞུ་རོགས། དེ་ལས་འཆར་རོགས་ཅིག་ཡང་ག་རེ་བང་སྒྲིག་ཡོད་ན་ཡང་། ད་མ་འོངས་པའི་འཆར་གཞི་ད་ག་རང་ཡིན། མང་ཆེ་བ་དེ་ད་ང་ཚོས་ཉམས་ལེན་གྱི་ཐོག་ལ་ཏོག་ཙམ་འགྲོ་ཐུབ་ན་བསམ་པའི་རེ་བ་ཡོད་རེད་བ། ད་ད་ལྟ་བར་དུ་ང་ཚོ་གི་ནང་ཆོས་ངོ་སྤྲོད་གཅིག་པོ་བྱེད་བསྡད་ཀྱི་ཡོད་རེད། ངོ་སྤྲོད་པ་དེ་ལ་ད་ལོ་20ཙམ་ངོ་སྤྲོད་བསྡད་ཀྱི་ཡོད་རེད། ད་ལོ་20ཙམ་ངོ་སྤྲོད་པ་ཙམ་མ་ཡིན་པ་ད་ཉམས་ལེན་གྱི་ཐོག་ལ་འཁྱེར་ཐུབ་རོགས་བྱས་ན་བསམ་ནས་ད་ཏོག་ཙམ་ཏོག་ཙམ་སྒོམ་རེད་བ། སྒོམ་རྒྱག་ཡ་དང་དེ་ཚོ་ཡང་ང་ཚོ་ལབ་ཀྱི་ཡོད། ལགས་སེ། ཞོགས་ཀས་ཏོག་ཙམ་སྒོམ་རྒྱག་ཡ་དང་དགོང་དག་མར་ཉལ་ཁ་ལ་ཁ་ཏོག་ཙམ་སྒོམ་རྒྱག་ད་དེ་སྒོམ་དེ་ཡང་ཞི་གནས་ལྷག་མཐོང་ཟེར་ཡ་དེ་ཚོ་དཔེ་ཁྲིད་ང་ཚོ་ད་ལྟ་བྱེད་བཞིན་པ་ཡིན། ལགས་སེ། ལགས་སེ། དེ་ང་སྒོམ་རིམ་བར་པའི་ནང་གི་ཞི་གནས་དེ་བསླབ་གནང་གི་ཡོད་ཞུ་ཡ་ཡིན། ད་རྒན་ལགས་འདི་ཞུ་གི་ཡིན། རྒན་ལགས་ཆ་མཚོན་པ་ཡིན་ད་སྔོན་མ་གཞོན་ཚོགས་པའི་ཚོགས་གཙོ་ཆགས་ཡོད་འདུག་རྒན་ལགས་དགེ་རྒན་ཡིན། རེད། ང་འབྲས་ལྗོངས་གཞུང་གི་དགེ་རྒན་ཡིན། ལས་ཀ་ཚང་མ་ལ་མཉམ་དུ་དཀའ་ངལ་དེ་ཞེ་པོ་ཅིག་བྱུང་སོང་། ཡིན་ན་དེའི་སྐབས་མཚམས་ལ་ད་ང་དེ་འདྲའི་ད་ལྟའི་གི་ལོ་ནང་བཞིན་དུ་མ་རེད། ལོ་ཏོག་ཙམ་ཆུང་ཆུང་ཡོད་རེད། ཨ་ནི་དེ་ག་ལ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཡང་ནས་ཡང་དུ་ང་རང་ཉན་གྱི་ཡོད་རེད་བ། ག་དུས་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་སྙིང་ལ་བཅངས་ནས་ང་རང་ཡང་ཉམས་ལེན་བྱེད་ཀྱི་ཡོད། དེ་ཡིན་ཙང་ཕྱི་ལོགས་ཀྱི་རེ་བ་སྡེ་ཚན་ཁག་དང་ཕྱོགས་མཐའ་ཁག་དང་དེ་འདྲའི་གི་ལས་བྱེད་པ་བྱས་པ་ལས་ལྷག་ཙམ་ཅིག་ནི་འཛིན་གྲྭ་འདིའི་ནང་ལོགས་ལས་ཀ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་བསམ་བསམ་བྱས་ནས་ངས་ཀྱི་ད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོའི་གི་ལས་ཀ་ཡང་སྐབས་གཉིས་བྱས་པ་ཡིན། རེད་བ། རྒྱུན་ལས་ལས་ཀ་གཅིག་པོ་སྐབས་གཅིག་བྱས་པའི་སྐབས་གསུམ་བྱས་པ་རེད། ལགས་སོ་ལགས་སོ། དེ་ནས་ཨ་ནི་ང་མུ་མཐུད་ནས་འབྲས་ལྗོངས་གཞུང་གི་ཨ་ནི་ང་རང་ཚོ་སྐད་རིགས་རྒན་པའི་དགེ་རྒན་ཡང་ང་ལོ་ད་35་བྱས་ཤག་རེད་བ། ད་རིང་གི་ལོ་དེ་ལ་1919འི་ལོ་ལ་ང་རི་ཊ་ཡར་རེད་བ། རྒན་ཡོལ་ཐོན་སོང་། དེ་རྒན་ཡོལ་ཐོན་ཚར་བའི་ཤུལ་ལ་ངས་བསམ་བློ་འདི་བཏང་བས་ད་ང་རྒན་ཡོལ་ཐོན་པ་རེད། ད་མི་མང་ཚོ་ངེད་ཀྱི་སློབ་ཕྲུག་ཚོ་ལ་མཇལ་ཁ་ཅིག་ཁྲིད་ཐུབ་ན་ངའི་ལས་ཀ་གསར་པ་འདི་ཡིན་བསམ་ནས་ད་ལོ་ལས་ཀ་དང་པོ་དེ་དེ་ཡིན་ཞུ་ཡ་ཡིན་རེད་བ། ལགས་སོ་ལགས་སོ། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་རག་སོང་། ཨ་ནི་ཁོང་ཚོ་ཚང་མ་ལོ་ཐུགས་སྤྲོ་པོའི་ཐོག་ནས་ད་གནས་སྐོར་བྱེད་ཐུབ་ཡག་གི་གོ་སྐབས་ཅིག་རག་པ་ཡིན་ཙང་ད་ངས་དོན་དག་གཅིག་ཆེན་པོ་གཅིག་དེ་གྲུབ་སོང་ཞུ་ཡ་ཡིན། རྒན་ལགས་ད་མུ་མཐུད་ནས་སློབ་ཁྲིད་གནང་ཡ་ཡིན་ན་ག་འདྲ། ད་ལྟ་ད་ང་རང་གི་ད་ལྟ་གཟུགས་ལ་ན་ཚ་ཟེར་མཁན་མེད་རེད་བ། ཨ་ནི་ལས་ཀའི་ཕ་མ་ཞེ་དྲག་མཁན་མེད། དེ་ཡིན་ཙང་མུ་མཐུད་ནས་འཛིན་གྲྭ་རང་འདུག་སེ་ཆུའི་རྒྱུན་ལྟ་བུ་ཅིག་སྐྱོང་ཐུབ་ན་བསམ་པའི་རེ་བ་ཡོད། ལགས་སེ། རྒན་ལགས་ཡང་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། རྒན་ལགས་ནང་ལ་མཚོན་པ་ཡིན་ན་ཡང་བཻ་རོ་ཙ་ན་སློབ་གཉེར་ཁང་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་སློབ་ཡོད་རེད་ཡོད་ན་ག་ཡོད་ཡོད། ངའི་ནང་མི་ནང་ལ་ང་སྐྱེ་དམན་དང་ངའི་བུ་མོ་ཡོད། ང་ཚོ་གསུམ་ཀ་བཻ་རོ་ཙ་ན་ནང་ལ་འཛུལ་ཞུགས་ཡོད། ལོ་ངོ་20་བསྟུད་མར་བོད་མིས་གཙོས་པའི་འབྲས་ལྗོངས་ཡུལ་པ་ཚོར་དང་བླངས་སྒོ་ནས་ནང་ཆོས་ངོ་སྤྲོད་དང་། བོད་སྐད་བོད་ཡིག་བསླབ་ཁྲིད་གནང་མཁན་རྒན་བྱམས་པ་ལགས་ཀྱིས། བོད་མི་ན་གཞོན་ནས་རང་ཉིད་ཀྱི་སྐད་སྲུང་སྐྱོབ་སླད། དུས་རྟག་ཏུ་བོད་སྐད་ངེས་པར་དུ་སྐྱོན་རྒྱུའི་འབོད་སྐུལ་འདི་ལྟར་གནང་སོང་། ད་ངེད་ཀྱི་དམིགས་བསལ་གྱི་ད་ཞེ་དྲག་ཞུ་ཡ་ཟེར་མེད་རེད་བ་ལ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདི་སྙིང་ལ་བཅངས་ནས་ང་རང་ཚོ་མུ་མཐུད་ནས་བོད་སྐད་རྒྱབ་ཡ་དེ་གལ་ཆེན་པོ་ཡིན་ས་རེད་ཟེར་ཞུ་གི་ཡོད་རེད་བ། ད་ཤེས་མཁན་ཚོ་གིས་བོད་སྐད་ཏོག་ཙམ་ཤེས་པ་དེ་ཉམས་པ་ཡིན་ན་མ་ཤེས་མཁན་ཚོ་གིས་ཤེས་ཡ་ལ་དཀའ་ལས་ཞེ་པོ་ཅིག་འདུག་ཟེར་ཞུ་ཡ་ཡིན་ངེས་རེད་བ་ལ། ད་ལྟ་མ་ཤེས་མཁན་ཚོ་གིས་ཤེས་རོགས་བྱེད་ན་བསམ་དུས་ལོ་དང་ལོ་བསྟུན་ནས་ལས་སླ་པོ་ཤེས་ཐུབ་ཀྱི་མི་འདུག་ད་ཅིག་ཤེས་བསྡད་མཁན་དེ་ཚོ་གིས་དེ་ཤེས་པ་དེ་མི་ཉམས་གོང་འཕེལ་གཏོང་ཡ་དེ་གལ་ཆེན་པོ་རེད་མ་གཏོགས་བྱས་པས་དེ་སྐད་དེ་མ་བརྒྱབ་པ་ཡིན་ན་ཉམས་འགྲོ་ཡ་གི་ཉེན་ཁ་འདུག་ཟེར་ཞུ་ཡ་ཅིག་ཡིན། དེ་ནས་གཞོན་སྐྱེས་རྣམ་པ་ཚོ་གིས་དངོས་གནས་མུ་མཐུད་ནས་སོ་སོའི་གི་སྐད་དེ་བསྐྱོན་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་ཟེར་གཅིག་ཞུ་ཡ་དེ་ཡིན། ད་ང་དེ་འདྲ་གཞན་དག་གསར་པ་ཞུ་ཡ་གང་ཡང་མེད། གཙོ་བོ་དེ་ད་དངོས་གནས་དྲང་གནས་ང་རང་ཚོ་དངོས་གནས་ཚོ་བོད་པ་ཚང་མ་གི་ལབ་པ་བསམ་བློ་དངོས་གནས་དྲང་གནས་བཏང་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་འགྲོ་གི་ཡོད་རེད་ཞུ་ཡ་ཡིན་རེད་བ། དགུང་ལོ་ཡར་ཡར་ཡར་བགྲེས་འགྲོ་གི་ཡོད་རེད། ང་སེམས་ཁྲལ་ཆེ་ཤོས་ཅིག་དེ་ཡོང་གི་འདུག་རེད་པ། སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། ད་ཁོང་གི་བཀའ་སློབ་དེ་ང་རང་ཚོ་བོད་མི་ཚོ་གི་སྙིང་ལ་བཅངས་ནས་སོ་སོའི་མི་ཉམས་གོང་འཕེལ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་ཞུ་ཡ་ཡིན། གཞན་དག་གིས་ང་ཞུ་ཡ་མེད། ལགས་སེ་རྒན་ལགས་ཐུགས་རྗེ་ཆེ། ལགས་སེ། ཨ་ནི་དུས་ཚོད་རྐྱེན་པས་ང་ཚོ་དེ་ལས་རིམ་དེའི་མཇུག་སྒྲིལ་གྱི་ཡིན། རྒན་བྱམས་པ་ཆོས་འཕེལ་ལགས་ནས་དེ་རིང་ང་ཚོ་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ།